ཉི་མ་ག་ཚོད་རེད། གསུམ། ཉི་མ་གསུམ། ཨ་མོ་ད་སྐྱིད་པོ་བཏང་གི་ར། དེ་འགྲོ་བ་དྲན་གི་འདུག་སྐུ་མཁྱེན་གསུམ་འཁྲབ་སོང་འདུག་ཨོ་ཐོག་མ་དེ་ལ་ཡ་བོད་རིགས་སྤུན་ཟླ་ཡོངས་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ནི་དེ་རིང་ལྷག་དཀར་གྱི་ཉིན་མོ་ཡིན་དུས་ནི་ལྷག་དཀར་བཟང་ཞུ་ཡ་ཡིན། མཉམ་དུ་ལ་ཡ་ད་དེ་རིང་ང་མི་ཚང་མ་ད་མ་གི་འབྱོར་ཚར་ཡོད་རེད། ང་ནི་རྗེས་ལུས་ཞེ་པོ་ཐེབས་སོང་རེད་བ། ད་ངས་གི་ག་རེ་ཟེར་དགོས་རེད། ད་རྒྱ་གར་སྐད་དང་མ་སོང་ན་ཀམ་ཇོ་རི་ཅིག་ཡོད་རེད་བ། ད་ཅིག་ཞོགས་ཀས་ཡ་སྔ་པོ་ལངས་ཡ་ད་ད་ག་ནང་བཞིན་ཞོགས་ཀས་མ་གི་ལ་ཡ་དུས་ཚོད་ཏག་ཏག་ལ་འབྱོར་ཡ་དེ་ད་ང་དཀའ་ངལ་ཆེ་ཤོས་འདྲ་པོ་ཅིག་ཡིན། བྱས་ཙང་ཨ་ནི་ད་དེ་རིང་དགོངས་སེལ་ཞུ་ཡ་ཡིན། ཨ་ནི་དེ་རིང་མ་ཏོག་ཙམ་རྗེས་ལུས་ཐེབས་སོང་། བྱས་ཙང་ཨ་ནི་རྣམ་པ་ཚོ་ད་དེ་རིང་དེ་ལྷག་དཀར་གྱི་ཉིན་མོ་ལ་ཡ་ད་ང་ཚོ་བསང་གསོལ་བཏང་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་གཞས་སྣ་ག་རེ་ཟེར་ང་རང་ཚོ་སྒོར་གཞས་འཁྲབ་ཡ་ད་ང་རང་ཚོ་རིག་གཞུང་དེ་ཨ་ནི་གཅིག་གི་ཚང་མ་ང་རང་ཚོ་འདི་ཐོག་ལ་ཡ་གཞས་ཞབས་བྲོ། འདི་འདྲའི་སྒང་ལ་ཡ་དབྱིངས་ཞུགས་ཡ་དེ་ཚོ་དང་ད་ག་ནང་བཞིན་སྤྲོ་སྣང་སྐྱེ་ཡ་དེ་ཚོ་ཡང་གལ་ཆེན་པོ་ཡིན་དུས། བྱས་ཙང་ཨ་ནི་ད་མི་མང་ཆེ་འབྱོར་ཚར་ཡིན་གྱི་རེད། བྱས་ཙང་ང་རྗེས་ལུས་ཐེབས་སོང་། རྣམ་པ་ཚོ་ལ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་ལྟ་དེ་ནི་དེ་འབྱོར་ཚར་སོང་། བྱས་ཙང་ད་ད་ལྟ་བསང་གསོལ་འགྲོ་དང་འགྲོ་བཞིན་པ་རེད་ཤག་མཉམ་དུ་ལ་ཡ་ང་རྒྱ་གར་སྐད་ཐོག་ལ་ཡ་ཚིག་ཁ་ཤས་ཞུ་ཆོག་པ་བྱེད། གང་ཡིན་ཟེར་ན་ཡང་རྒྱ་གར་སབ་སི་ཀ་རའི་བར་དེ་འདྲ་ཡོད། མཉམ་དུ་ལ་ཡ་དེ་ཞུ་ཡས་ཀྱི་འདོད་པ་བྱུང་སོང་། और सबसे पहले भाई बहन, मेरे इंडियन भाई बहन सभी को प्रणाम, नमस्कार, བཀྲ་ཤིས་བདེ་ལེགས། और आज का दिन जो है परम पूज्य दलाई लामा जी के जो खास दिन मनाया जाता है हम लोग, जो आज वेडनेसडे है, तो साथ में मैं, ये अपना भाई भी आ गया, ये अपना यूट्यूबर है, ये भी है, ठीक है जी। यूट्यूबर नहीं, कैमरामैन। कैमरामैन है, सॉरी, हाँ, ये कैमरामैन, इनके वाइफ जो है, ये यूट्यूबर है। ठीक है, ये भी लेट हो गया मेरे ख्याल, मेरे साथ साथ जो है आज मैं थोड़ा लेट हो गया है। आज हिंदी में। और आज का दिन जो है बहुत ही विशेष दिन मनाया जाता है, क्योंकि वेडनेसडे जो है हम सब परम पूज्य दलाई लामा जी के लंबी आयु के लिए हम लोग प्रार्थना करते हैं और साथ में हम विश्व शांति के लिए प्रार्थना करते हैं, मतलब हर वेडनेसडे जो है। तो साथ में मैं ये बताना चाहता हूँ कि हम लोग अपने कल्चर जो है, संस्कृति जो हमारा कल्चर डांस जो है, तो उसको जीवित रखने के लिए हम लोग उसमें प्रयास करते हैं, साथ में हम आनंद लेते हैं। तो आज मैं आप सबको ཁོ་རང་གི་གཉིས་ལ་ཨ་ནི་འདི་རེད། ཡུ་ཊུབ་པར་རེད། ང་ཚོ་སྤྱན་སྔ་ལྷ་མོ། དེ་ཁོ་རང་འདི་རེད། བཟའ་ཟླ་རེད། བྱས་ཙང་ད་དེ་རིང་ཕེབས་མི་འདུག་འོ་དེ་བཀའ་འདྲི་ཞུས་ཡིན་ནི་ད་ནང་ལ་ཕྱག་ལས་མང་པོ་འདུག་ཅེས་གསུངས་འདུག་ད་དེ་ཚང་མ་ཕེབས་ཤག་ཨོ་པོ་ཆུང་བདག་ང་ཚོ་འཐུས་མི། ད་ཁོ་རང་ཆོས་བྱེད་དགོས་ཤེ་ན་ཡོད་རེད་ད། སངས་རྒྱས་འགྲོ་རྒྱུ་ཅིག་རེད། ཚང་མ། Ex Dalhousie student, ex student. ད་དེ་མ་བྱས་ན་དེ་བོ་མེད་ར། ཁོ་དེ་ལ་ས་བུ་དེ་འཛུལ་ས་ད་ཁོ་ལ། ཨོ་དེ་འགྲོ་ལ་ཡ་ཡ། རེད་རེད། འདི་བུ་དེ་འཛུལ་ས་ན་རོ། བུ་དེ་མ་ཁབ་རྒྱག་ཡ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 ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡ་ཡ་ཡ། ཐུགས་རྗེ་གནང་། ཀོ་མེན་ཊི་དཔེ་ཡག་པོ་གནང་། ཐུགས་རྗེ་ཆེ། དང་ཟུར་སྐྱིད་སྡུག་ཁོ་རང་ཚོ་ད་ལྟ་དེ་གླིང་ག་བཏང་བསྡད་ཡོད་རེད། བྱས་ཙང་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་ཡ་དང་། ཨ་ནི་ཕྱག་ལས་ག་འདྲ་གནང་གི་འདུག་གཟིགས་འབུལ་ཞུ་ཡ་དང་། साथ में मैं ये बताना चाहता हूँ कि हमारे यहाँ डलहौजी के जो एक्स आर्मी, जो Tibetan ex army जो है, उनके यहाँ पे आज दो दिन से वो लोग आज पार्टी मना रहा है। तो मैं दिखाना चाहता हूँ कि आप सबको। चलिए फिर, चलिए फिर देखते हैं। ओहो, वाह, वाह। ये सबसे पहले ये अपना फौज का जो पूरी जो बनता है, वो यहाँ पे आया है। तो ये अपना एक्स आर्मी के फैमिली है हमारा डलहौजी के। आज तो भाई बहन लोग सब आज पिकनिक मना रहा है, पार्टी मना रहा है, सॉरी, पार्टी मना रहा है। ये अपना एक्स कोच है भाई साहब जो है, ये हमारा president x coach के यहाँ डलहौजी के प्रेसिडेंट है। और ये अपना खास है, ये अपना भगत सिंह भाई। ये इनके मूछें जो है, ये बहुत ही, थोड़ा सा झलक दिखाएंगे प्लीज। वाह यार, वाह वाह, क्या बात है, क्या बात है। यही तो है हमारे तित्ती राठौर। वाह वाह वाह, क्या बात है राठौर। चलो फिर, यहाँ पे देख सकता है पूरी बन रहा है। तो आज मैं सबको ये ऐसा लग रहा है कि आज पहली बार, वाह, आज पहली बार जो है अपना फर्स्ट टाइम डलहौजी में जो एक्स आर्मी का जो पार्टी मना रहा है, तो सब लोग मिल के मना रहा है पूरा फैमिली के साथ। तो ये देख सकता है, हीरो भाई आ गया समय पे। और जी, क्या हाल है सर? अपना हीरो भाई का ये लड़का जो है फौज में है, तो फैमिली, फौज के फैमिली ही है सब। འདི་ཧི་རོ། ང་འདི་གླིང་ག་དེ་ག་དུས་འགྲོ་དེ་རེད། གླིང་ག་དེ་རིང་འགོ་རེད། དེ་རིང་འགོ་ཚུགས་རེད། ཀྱི་མདང་དགོང་འགོ་ཚུགས་རེད། དེ་རིང་། ཨ་ལེ་ལེ་དགོང་དག་ཨ་ལེ་དེ་རིང་འགྲོ། ཨ་ལེ་ཉི་མ་ག་ཚོད་རེད། གསུམ། ཉི་མ་གསུམ། ཨ་མོ་ད་སྐྱིད་པོ་བཏང་གི་ར། སྐྱིད་པོ་བཏང་གི་ར། और हमारा हीरो जी को चाहिए हमेशा जो है ये पार्टी। बस इनका ये लाइफ में ये है कि चाहे जैसे भी आंधी तूफान जो मर्जी आए, अपना मौज मस्ती में रहना है बस, पार्टी। ये अपना, ये देखो ना, अभी कितना उम्र है, मतलब, ག་ཚོད་རེད། ལོ་ག་ཚོད་རེད། ཧི་རོ་ག་ཚོད་རེད། 80साल। हाँ, मुझे ག་ཚོད་རེད། དྲག་པོ་བྱེད་དོ། 59। ये अपना 59 है, आप देख सकता है, ये 59 लग रहा है, जैसे कि ये 42 या 45 ज़्यादा से ज़्यादा, देखो ना आप। और आप देख, ཝེཇ་མོག་མོག་རེད། ཨ་ལེ་ཝེཇ་མོག་མོག་ཝེཇ་མོག་མོག་རེད་ད། ཁོ་རང་དེ་ཞལ་ལག་དཔེ་ཡག་པོ་བཟོས་ཀྱི་རེད་ང་ཚོ་དེ། ཨ་ནི་མ་བྱན་ཆེན་མོ་ག་བ་བཏང་བཏང་རེད་ད། ཞལ་ལག་དེ་ཚོ་དཔེ་ཡག་པོ་བཟོས་ཀྱི་རེད། ཁ་ལག་དེ་ཚོ་བྲོ་བ་ཆེན་པོ་དཔེ་ཡག་པོ་ཡོད་རེད། ང་ཚོ་དེ་ཊེ་ལེན་ཊ་མེན་དེ་གཅིག་འདུག་ང་ཚོ་དེ། རྒྱ་མཚོ་ལགས། ཨོ་ཧོ། རྒྱ་མཚོ་ལགས་པ་ནིར་རྐྱང་རྐྱང་ཟིན་ཐུབ་དང་དགུ་13 པ། པ་ནིར་རེད། ཨོ་བདེན་པའི་ལགས་བཀྲ་ཤིས་བདེ་ལེགས། བདེན་པའི་ལགས་དུས་ཚོད་ཏག་ཏག་ཕེབས་ཡོང་དུས་ད་93 ཡ། ལྷག་དཀར་བཟང་། ལྷག་དཀར་བཟང་ལགས་འོང་ལགས། ཡ་ཡ་ལགས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ས་གཞི་དཔལ་གྱི་ཞབས། སྒོར་གཞས་འཁྲབ་ཡ་གྲ་སྒྲིག་དེ། ད་ཚང་མ་གདན་དེ་ཚོ་ཕར་དབོར་བྱས་ཏེ། ཡ་ད་དེ་ས་ཆ་སྟོང་པ་བཟོས་ནས་ང་ཚོ་སྒོར་གཞས་འཁྲབ་ཡ་རེད་ད། ཁྱེད་རེད། སྤྲུལ་པ་ཟུར་བྱས་རེད། ཨོ་ཨ་ནི་དེ་ང་ཚོ་གཞས་དཔོན་རྒྱ་མཚོ་ལགས་བཀྲ་ཤིས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ད་གྲ་སྒྲིག་གནང་གི་འདུག་ད། ལྷག་དཀར་བཟང་། ལྷག་དཀར་བཟང་ལགས། གཞས་དཔོན་དང་གཞས་མ། དབྱངས་སྐྱིད། གཞས་མ། ཨ་ནི་དེ་ད། ངའི་ཕོན་རང་ལ་མི་འདུག་मैडम जी, कहाँ से आप लोग? पंजाब, इधर ही है, पंजाब से। अच्छा, यहीं रहता है? हाँ। अच्छा, कोठी यहीं होगा? नीलम होटल में, नीलम। अच्छा, नीलम होटल में। अच्छा, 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 फ्लैट है। ठीक है, आज हमारा जो है ना, कल्चर डांस होगा अभी। अच्छा, अभी होगा? अभी होगा, तभी तो रेडी कर रहे हैं ना। देख सकते हैं हम? हाँ जी, बिल्कुल, आप भी एंजॉय कर सकते हैं हमारे साथ, ज्वाइन कर सकते हैं जी। हाँ जी, बिल्कुल। और बेटा, आप भी है ना, ज्वाइन कर सकते हैं, ठीक है? से हाय। हाँ जी, और ठीक ठाक है? ਤੁਸੀਂ ਠੀਕ ਠਾਕ ਹੈ? अच्छा जी, ठीक है जी। हाँ जी। और ये आप देख सकता है, Tibetan culture dance इसी को कहते हैं और सब आनंद ले रहा है। ད་ལྟ་དེ་ཚང་མ་སྐྱིད་པོ་བྱེད་དེ་ཤག་སྐྱིད་པོ་བྱེད་ནས་གཞས་འཁྲབ་བསྡད་འདུག་ལགས་སོ། ད་དམག་ཟུར་གྱི་ད་ལྟ་མེ་ཇར་སབ། མེ་ཇར་སྐལ་བཟང་ཆོས་དར། ཡ་ད་སྐུ་པར་ལ་ཡ་ཞལ་པར་ད་དེ་རིང་ཁོ་རང་ཚོ་གླིང་ག་རེད་བ། མཉམ་ཞུགས་གནང་རོགས་གནང་ཟེར། ཨ་ལེ་ལེ། གསལ་བཤད་བཀྲམ་ཚར་རེད། ཨ་ལེ་ལེ། འདི་ཚོ་མཉམ་ཞུགས་ཤིག་འགྲིག་གོ་རེད། མཉམ་ཞུགས་འགྲིག་གོ་རེད། ཨ་ལེ་ལེ་ལེ། ཡ་ཡ། མཉམ་དུ་པར་ཊི་བཏང་གི་ལ་ན། མཉམ་ཨ་ཅེ་གདུལ་བྱ་རུ་ཅི་ཡ་བསྡུ་དགོས་ར། གདུལ་བྱ་འདི་གཅིག་པ་འདྲ་བོ་ཞིག་བསྡུ་རོགས་གྱིས། ཨ་རེ་རེ། ང་ཚོ་དམག་མི་གཅིག་བསྡུས་བཞག་རེད། འདི་དང་གཅིག་པ་མ་གཏོགས་ཅིག་འདི་ལ་ཐོས་པ་དང་ཆ་ཡང་འདི་འདྲ་གྱིས་ཡོད་མ་རེད། ཨ་ནི་སློབ་གྲྭའི་སྤུ་གུ་ཡིན་ཐམས་ཅད་ཨ་ནི་དམིགས་བསལ་ཡོད། ཨ་མ་མ་དཀོན་མཆོག་གསུམ། དེ་དཔེ་ཡག་པོ་རེད། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། སྐལ་བཟང་ལགས་ཐུགས་རྗེ་ཆེ། ལགས་སོ། རྟེན་འབྲེལ། འཛམ་གླིང་སྤྱི་ལ་བདེ་སྐྱིད་ཡོང་བའི་རྟེན་འབྲེལ། ང་ཚོ་ཚང་མ་མཉམ་དུ་ཞབས་བྲོ་འཁྲབ་ཤོག་རིག་ས་ནས་རིག་ས་ནས་རིག་ས་ས་ས་ནས། དེ་རིང་ཚེས་བཟང་འདི་ལ། ལོ་པའི་ངང་ནས་ལྷ་རྗེ་མཉམ་དུ་ཕེབས་ཤོག་རྩ་བའི་བླ་མའི་སྐུ་ཚེ་བརྟན་པའི་རྟེན་འབྲེལ། དགུང་གྲངས་113་བཞུགས་པའི་རྟེན་འབྲེལ། བོད་ལ་སྐྱིད་པའི་ཉི་མ་ཤར་བའི་རྟེན་འབྲེལ། པོ་ཏ་ལ་རུ་གསེར་ཁྲི་འཁོད་པའི་རྟེན་འབྲེལ། ང་ཚོ་ཚང་མ་མཉམ་དུ་ཞབས་བྲོ་འཁྲབ་ཤོག་རིག་ས་ནས་རིག་ས་ནས་རིག་ས་ས་ས་ནས། ཚང་མ་མཉམ་དུ་འཛོམས་སོང་། ད་ལྟ་དེ་འདྲའི་ལས་དང་སྨོན་ལམ་འཛོམས་ཡོད། ཚང་མ་དགའ་དགའ་སྤྲོ་སྤྲོ་ངང་ནས་བཞུགས་དང་། ང་ཚོ་ཚང་མ་དགའ་སྐྱིད་དཔལ་ལ་རོལ་ཤོག་ང་ཚོ་ཚང་མ་མཉམ་དུ་ཞབས་བྲོ་འཁྲབ་ཤོག་རིག་ས་ནས་རིག་ས་ནས་རིག་ས་ས་ས་ནས་རིག་ས་ནས། ད་ང་ཚོ་གཞས་མཐའ་མ་ཅིག་གཞས་མཐའ་མ་ཅིག་བྱས་ནས་ང་ཚོ་ལོག་འགྲོ་འགྲོ། རྒྱལ་མཚན་ལགས། གཞས་ཀ་རིག་བཟང་རང་ཅག་རེད། རིག་བཟང་རེད་ཨང་། རེད། ཨ་ལེ་ལོ། གཞས་འདི་ཇི་ལྟར་རྟེན་འབྲེལ་ཡག་པོ་འདུག་རེད་རེད། དགུང་ལོ་113་བཞུགས་ཡོད་རེད་བ། ཞུ་ཡ་དང་བོད་ལ་གསེར་ཁྲི་མངའ་གསོལ་ཞུ་ཡ་དང་། ཨ་ལེ་ལོ། རེད་རེད། རེད་རེད། དངོས་གནས་རེད། ལྷག་དཀར་སྲུང་བརྩི་གནང་རོགས་གནང་། རེད། ལགས་སོ། ཡ་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་གཞས་མཐའ་མ་དེ་རེད། ཞབས་བྲོ་མཐའ་མ། དེ་ནས་ནང་ལོག་ཡ་རེད་ཚང་མ། རྒྱུག་འདུག་གཞས་ཞབས་བྲོ་རྒྱག་ཡོང་དུས་དངོས་གནས་ཁོ་རང་ད་མཉམ་དུ་ལ་ཡ་ལུས་རྩལ་ཆགས་འགྲོ་གི་རེད་བ། སོ་སོའི་རིག་གཞུང་སྲུང་བརྩི་ཞུ་ཡ་རེད། ཨ་ནི་གཞས་ལ་དབྱིངས་ཞུགས་ཡོད་ན་ནི་སོ་སོའི་བོད་སྐད་དང་ཡུལ་ལ་དབྱིངས་ཞུགས་རོགས། དཔེ་ཡག་པོ། ལགས་སོ། ཐུགས་རྗེ་ཆེ་གནང་། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་སོང་། རྗེས་མ་གཟའ་ལྷག་པ་ལ་མཇལ་ཆོག་པ་ཅིག་ཚང་མ། རྗེས་མ་གཟའ་ལྷག་པ་ལ་ཚང་མ། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དཔེ་ཡག་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། གོ་སྒྲིག་ཞུ་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གོ་སྒྲིག་ཞུ་མཁན་ལ། རིགས་བཟང་རིགས་བཟང་བ་ལ་ཚང་མ་དེ་བྲེག་པ་ཟ་ཕེབས་རོགས་གནང་། ཨོ་ལགས་སོ། དེ་རིང་དེ་ག་ཚ། སྦྱིན་བདག་ཆུང་བདག་རེད། སྦྱིན་བདག་ག་རེད། ཨོ་སྦྱིན་བདག་ཆུང་བདག་ཡིན་ས་ང་ཚོ། ཡ་ཡ་ལགས་སོ། དཔེ་སྐྱིད་པོ་བྱུང་སོང་། ད་མཚམས་འཇོག་ལགས་སོ། ད་རེས་ལགས་སོ་ལ་ད་རེས་ཐེངས་དང་པོ་ཡིན་ལེ་བ། ཨ་ལེ་ལགས་སོ། ག་ནས་ཡིན་ན། ཨ་ཅག་ལགས་ག་ནས། ཨ་ལེ་བན་དྷ་ར་གཞིས་ཆགས་འདྲ། ཨ་ལེ་ལགས་སོ་ལགས་སོ། ཨ་ལེ་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷ་མོ་ཚོགས་པ་ནས་རེད། ཨ་ལེ་རེད་ལ། ལྷ་མོ་ཁྲམ་ལས་ཚོགས་པ། ཨ་ལེ་ལགས་སོ། ཨ་ལེ་ལགས། ཨ་ལེ་ལགས་སོ། ཨ་ལེ་ལགས་སོ་ལགས་སོ་ལགས་སོ། ཨ་ལེ་ལགས་སོ་ལགས་སོ། ལགས་རེད་རེད། ང་ཚིག་ཅིག་འདུག་ན་རེད་བ། རེད་རེད་རེད། ལགས་སོ། ཡ་ཡ་ལགས་སོ། ཡ་ཡ་ལགས་སོ། ཡ་ཡ་ཁོང་ལ་གཉིས་ལ་ར་ལེ། ང་ཚོ་ངོ་ཤེས་ཡ་མ། ལགས་སོ། ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས། ལགས་རེད་རེད་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཐུགས་རྗེ་གནང་། དཔེ་ཡག་པོ་ལགས། དཔེ་ཡག་པོ། བཀའ་དྲིན་ཆེ། དཔེ་ཡག་པོ་གནང་སོང་། ཨོ་ལགས་སོ། དེ་ནས་དེ་དེ་རིང་གི་ལྷག་དཀར་སྲུང་བརྩི་ཞུ་ཡ་དེ་ཚོ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་མི་མང་ཚང་མ་དེ་ལ་ཡ་མི་མང་གང་མང་མང་ཅིག་ཕེབས་ཤག་ཨ་ནི་མཉམ་དུ་ལ་ཡ་ཆ་ཤས་ལེན་མཁན་མང་པོ་ཞེ་པོ་འདུག་ཨ་ནི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་སྒོར་གཞས་དེ་ཚོ་དངོས་གནས་ཅིག་གི་སྐྱིད་པོ་ཞེ་པོ་བྱུང་སོང་། ཨ་ནི་ཚང་མས་ཀྱི་ཆ་ཤས་ལེན་བྱས། ད་གལ་ཆེ་ཤོས་དེ་ང་རང་ཚོ་གི་སོ་སོའི་གི་རིག་གཞུང་བདག་པོ་རྒྱག་ཡ་དེ་གལ་ཆེ་ཤོས་ཡིན་ཙང་། ལྷག་དཀར་སྲུང་བརྩི་ཞུ་ཡ་དེ་གལ་ཆེ་ཤོས་འདྲ་བོ་དེ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བཞུགས་ཡ་རེད། ད་ག་ནང་བཞིན་བོད་ཀྱི་བདེན་མཐའ་གསལ་ཡ་རེད། མཉམ་དུ་ལ་ཡ་ཨ་ནི་སྒོར་གཞས་འཁྲབ་དགོས་ཡ་གི་དེང་སང་ཨ་ནི་གཅིག་གི་ད་ས་ཕྱོགས་ག་བ་ག་ས་ལ་ཕྱི་རྒྱལ་ཁག་རེད། རྡ་རམ་ས་ལ་རེད། ས་ཆ་ག་བ་ག་ས་ལ་ཡ་ཨ་ད་སོ་ཤུགས་ཆེ་རུ་འགྲོ་ཡ་འདི་ཨ་ནི་གཅིག་གི་དངོས་གནས་རྟེན་འབྲེལ་བཟང་པོ་ཅིག་རེད་བསམ་གི་འདུག་བྱས་ཙང་ཨ་ནི་འདི་ཚོ་ལ་ཡ་ཆ་ཤས་གང་མང་མང་ཅིག་ལེན་ཐུབ་ཡ་གི་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་མཉམ་དུ་ལ་ཡ་འབོད་སྐུལ་ཞུ་ཡ་གཅིག་དང་། ཨ་ནི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། མཉམ་དུ་ལ་ཡ་ངས་དེ་རིང་དེ་བརྙན་ཐུང་དེ་རྣམ་པ་ཚོ་ཨ་ནི་གཅིག་གི་ཐུགས་ཕན་གསོས་པ་དང་ཨ་ནི་བརྙན་ཐུང་དེ་ཡག་པོ་བྱུང་ཡོད་པ་ན་ཨ་ནི་གཅིག་གི་དེ་ལ་ཡ་ like, share, subscribe ཨ་ནི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། अंत में ये बताना चाहता हूँ कि आज का कार्यक्रम जो है, हम इसी के साथ हम समाप्त करना चाहते हैं। तो आज बहुत ही अच्छा हुआ है और सभी ने आनंद लिया है। सबसे पहले परम पूज्य दलाई लामा जी की लंबी आयु के लिए प्रार्थना और विश्व शांति के लिए प्रार्थना किया है और साथ में जो हमारा तिब्बती कल्चर जो है, तो उसको हम जीवित रखने के लिए प्रयास किया है। तो साथ में सभी ने यहाँ पर सहयोग दिया है और उसमें भाग लिया है। तो हमें बहुत खुशी हुआ, सबको खुशी है कि, और इसके साथ मैं समाप्त करना चाहता हूँ। तो अलविदा और नेक्स्ट वीडियो में फिर मिलेंगे। तब तक के लिए जय तिब्बत, जय भारत। और साथ में मैं रिक्वेस्ट करना चाहता हूँ कि प्लीज़ मेरे चैनल को सब्सक्राइब और लाइक, शेयर ज़रूर करना। नेक्स्ट वीडियो में फिर मिलेंगे।